སོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་དེ་རིང་ངས་ད་ཁྱད་པར་དུ་འཕགས་པའི་བསྟོད་པ་ལས་ཚིགས་སུ་བཅད་པ་གཉིས་པ་ནས་མར་ཞུ་ཡས་ཡིན། དེ་ནས་ཁ་སང་ཚིགས་སུ་བཅད་པ་ཤོ་ལོ་ཀ་དང་པོ་དེ་ཞུས་ཚར་བ་རེད། དེ་ནས་ད་དེ་རིང་དེ་ནས་ཤོ་ལོ་ཀ་གཉིས་པ་ནས་མར་རིམ་པས་ཞུ་ཡས་ཡིན། ད་འདི་ག་རེ་ཟེར་ན། ད་ཁ་སང་ག་རེ་ཞུས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་སྐྱོན་མེད་པ་དང་ཡོན་ཏན་འདུག་ནི་དེ་འདྲ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས་ད་སློབ་དཔོན་མཐོ་བཙུན་གྲུབ་མཆོག་གིས་དེ་འདྲ་གསུངས་པ་རེད། ད་དེ་རིང་ག་རེ་ཟེར་ན། དེ་རིང་གི་ཚིགས་བཅད་དེ་ག་རེ་ཆགས་བསྡད་འདུག་ཟེར་ན། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་ལ་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆི་བར་འགྱུར་ཟེར་ཚིགས་བཅད་དེ་རེད། ད་འདི་ལ་གང་ཕྱིར་ཟེར་ནས་ད། གལ་སྲིད་སངས་རྒྱས་བཅོམ་ལྡན་འདས་དེ་ནི་སྐྱོན་མེད་པ་ཡོན་ཏན་ཡོད་པ་ཡིན་ན། དེ་ནས་འཇིག་རྟེན་པ་མི་དེ་ཚོ་ནི་ལྷ་དབང་ཕྱུག་དང་ཁྱབ་འཇུག་ལ་ནི་ག་རེ་བྱས་ནས་བསྟེན་པ་རེད། སྐྱབས་སུ་འགྲོ་བ་རེད་ཟེར་འདིའི་དྲི་བ་དེ་སླེབས་ཀྱི་ཡོད་པ་རེད། དེ་ནས་དེས་ག་རེ་གསུངས་འདུག་ཟེར་ན། གང་ཕྱིར་ཟེར། ད་རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་སྐྱོན་ལ་དགའ་ཟེར། ཨ་ནི་ང་ཚོ་འཇིག་རྟེན་མི་ཕལ་པ་དེ་ཚོ་ད་བླང་དོར་གྱི་གནས་ལ་རྨོངས་པ་དེ་ཚོ་ག་རེ་བྱེད་ཀྱི་ཡོད་ཟེར་ན། སྐྱོན་ལ་དགའ་པོ་ཡོད་པ་རེད་ཟེར། ད་ད་ལྟ་སྐྱོན་ལ་དགའ་ཟེར་གྱི་སྤྱིར་བཏང་མི་ཕལ་པ་དེ་ཚོ་སྐྱོན་ལ་ག་ནས་དགའ་གི་རེད། ཡོན་ཏན་ལ་དགའ་གི་རེད་བ་ཟེར་ན། ད་ལྟ་འདི་སྐྱོན་ལ་དགའ་ཟེར་ཏེ་སྐྱོན་ག་རེ་གོ་ཟེར་ན། ད་འདོད་ཆགས་ཞེ་སྡང་དེ་འདྲ་ལ་གོམས་པའི་དབང་གིས་དེ་འདྲ་ནི་སྐྱོན་ལ་དགའ་གི་ཡོད་པ་རེད་ཟེར་ཁོ་རང་། ཨ་ནི་སྐྱོན་ལ་དགའ་ཚུལ་ག་འདྲ་རེད་ཟེར་ན། ཡོན་ཏན་འཛིན་ལ་ཞེན་པས་ན་ཟེར། ད་ཡོན་ཏན་དེ་འདྲའི་སྐྱོན་འདི་མང་པོ་ཁོ་རང་ཚོ་རང་ཉིད་ལ་སྐྱོན་ཡོད་ཙང་། ཨ་ནི་གཞན་དག་གཞན་གྱི་ཡོན་ཏན་འཛིན་ཡས་ལ་ཁོ་རང་གི་དཔེ་མི་སྲིད་ཀྱི་ད་ཞེན་པ་ཟེར་ན། ག་རེ་དམན་པ་ཡོད་རེད་ཟེར། བློ་དམན་པ། གཞན་གྱི་ཡོན་ཏན་མཐོང་ཡས་ལ་ཁོ་རང་ཚོ་གི་ད་བློ་དེ་དམན་པ་རྨོངས་པ་ཆགས་ཀྱི་ཡོད་རེད་ཟེར། ཡོན་ཏན་འཛིན་ལ་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆི་བར་འགྱུར་ཟེར། དེ་ནས་སྐྱོན་འདི་ཡང་ཡོན་ཏན་ནང་བཞིན་མཐོང་ནས། ཨ་ནི་ལྷ་གཞན་དག་གཞན་ཟེར་དེ་གཞན་ལ་སྐྱབས་སུ་མཆི་བར་འགྱུར། གཞན་འདི་སུ་ལ་གོ་དགོས་རེད་ཟེར་ན། ཨ་ནི་ལྷ་དབང་ཕྱུག་དང་ཁྱབ་འཇུག་ལ་སོགས་པ། ཨ་ནི་སེར་སྐྱ་དང་དེ་འདྲའི་ལ་སོགས་པ་ལ་ནི་སྐྱབས་སུ་འགྲོ་གི་ཡོད་པ་རེད། དེ་འདྲ་ཞིག་རེད། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་ལ་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆི་བར་འགྱུར། དེ་ནས་འདི་རྗེས་ལ་ད་ཚིག་རྐང་གསུམ་པ་དེ་ཆགས་དགོས་ཡོད་པ་རེད། ཤོ་ལོ་ཀ་གསུམ་པ་དེ། ཁྱབ་འཇུག་དབང་ཕྱུག་ལ་སོགས་པ། དེ་ལ་སྐྱེ་བོ་དགའ་དད་པས། དེ་ཡི་ཡོན་ཏན་གང་གྲགས་པ། ཁྱོད་ཀྱིས་བསྟེན་ལ་དེ་དག་སྐྱོན། དེ་ནས་ཁྱབ་འཇུག་དབང་ཕྱུག་ལ་སོགས་པ་ཟེར། ད་ཁྱབ་འཇུག་ཟེར་ནི་ལྷ་ག་ན་མུ་སྟེགས་པའི་ལྷ། ཕྱི་རོལ་པའི་ལྷ་ག་རེ་ཆགས་ཡོད་ཟེར་ན། ད་དཔེར་ན་བིཤ་ནུ་ཟེར་ནི་གོ་འགྲིག་གི་རེད། དབང་ཕྱུག་ཟེར་ནི་ལྷ་ཆེན་པོ། ཨ་ནི་ལྷ་དབང་ཕྱུག་གོ་གི་ཡོད་པ་རེད། ཨ་ནི་དབང་ཕྱུག་ལ་སོགས་པ། ད་ལ་སོགས་པ་ནང་ལྷ་མང་པོ་ཡོད་རེད། ཚངས་པ་དང་དེ་ནས་སེར་སྐྱ་ལ་སོགས་པ། ད་སྤྱིར་བཏང་ཕྱི་རོལ་པའི་ལྷ་མང་པོ་ཡོད་རེད། དེ་ཚོ་ཚང་མ་བཞག་ན་འགྲིག་གི་རེད། ལ་སོགས་པ་དང་། དེ་ལ་སྐྱེ་བོ་དགའ་དད་པས། ད་ལྷ་ཁྱབ་འཇུག་དང་དབང་ཕྱུག་ཚངས་པ་ལ་སོགས་པ་ལ་ནི་ག་རེ་བྱེད་ཀྱི་འདུག་ཟེར་ན། དེ་ལ་སྐྱེ་བོ་དགའ་དད་པས། ནི་འཇིག་རྟེན་པའི་སྐྱེ་བོ་དེ་ཚོ། ཨ་ནི་དེ་ཚོ་ལ་དཔེ་ལྷ་དེ་ཚོ་ལ་ཁོ་ཚོ་དགའ་བོ་བྱེད་ཀྱི་ཡོད་རེད། དགའ་བོ་ཡོད་པ་མ་ཟད་དད་པ་བྱེད་ཀྱི་ཡོད་རེད། དེ་ཡི་ཡོན་ཏན་གང་གྲགས་པ། ཁྱོད་ཀྱིས་བསྟེན་ལ་དེ་དག་སྐྱོན། ད་གལ་སྲིད་ལྷ་དབང་ཕྱུག་དང་ཁྱབ་འཇུག་དེ་ཚོ་ལ་ཡོན་ཏན་ག་རེ་ག་རེ་ལབ་བསྡད་པ་དེ། གྲགས་བསྡད་པ་དེ། ང་ཚོ་འཇིག་རྟེན་ནང་ལ་ཁོང་ལ་ཡོན་ཏན་འདི་འདྲ་ཡོད། ད་ཡོན་ཏན་ག་ན་རྗེས་སུ་ཁོང་ཚོ་གི་ད་ཡོན་ཏན་ཚོ་མར་སླེབས་ཀྱི་རེད། ད་རྗེས་སུ་དེ་ཤོ་ལོ་ཀ་རྗེས་མ་ནང་ལ། ཁོང་ཚོ་ལ་ད་ཡོན་ཏན་འདི་འདྲ་འདི་འདྲ་ཡོད་ལབ་ཡས་ཚང་མ་ག་རེ་ཆགས། གྲགས་བསྡད་ཡོད་རེད་འཇིག་རྟེན་ནང་ལ། འོ་གྲགས་བསྡད་པ་ཚང་མ་ག་རེ་ཆགས་ཀྱི་རེད་ཟེར་ན། ཁྱོད་ཀྱིས་བསྟེན་ལ་དེ་དག་སྐྱོན། ཁྱོད་ཀྱིས་བསྟེན་ལ་ཟེར་དུས་ཁྱོད་སུ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་བསྟེན་པ་དེ་ལ་ག་རེ་འདུག་ཟེར་ན། དེ་དག་སྐྱོན་ལ་བརྩིས་འགྲོ་གི་འདུག་ད་ལྷ་དབང་ཕྱུག་འཇིག་རྟེན་ནང་ལ་ལྷ་དབང་ཕྱུག་གི་ཡོན་ཏན། ལྷ་དབང་ཕྱུག་དང་ལྷ་ཁྱབ་འཇུག་གི་ད་ཁོ་རང་ཚོ་ཡོན་ཏན་ག་རེ་ག་རེ་སྒྲོག་བསྡད་པ། མི་དེ་ཚོ་གི་ཕར་ཡོན་ཏན་འདུག་ལ་ཡོན་ཏན་བརྗོད་བཞིན་པ་ཚང་མ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་བསྟེན་པ་ལ་ག་རེ་ཆགས་ཀྱི་འདུག་ཟེར་ན། དེ་ཚང་མ་ཡོན་ཏན་མ་ཡིན་པ་སྐྱོན་ཆགས་བསྡད་ཀྱི་འདུག་ཟེར་ནས་ཤོད་ཀྱི་འདུག་འོ་ལགས་སོ། དེ་ནས་དེ་རིང་འདི་ག་ཅིག་མཚམས་བཞག་ཡིན།